ཨ་མདོ་བོད་སྐད་བརྙན་འཕྲིན་ལས་ཁུངས་ནས་ད་ལྟ་མདོ་སྨད་རྟ་ཡི་ཕྱོགས་ཀྱི་གནམ་གཤིས་གནས་ཚུལ་བཤད་རྒྱུ་ཡིན། དེ་རིང་སྔ་དྲོ་ནས་སང་ཉིན་ཉིན་གུང་བར། ཞིང་ཆེན་གྱི་ཨ་མདོའི་ས་ཁུལ་ཡོངས་སུ་གྲྭ་ལོག་གི་རྡུལ་རླུང་ཚབ་ནས་ཀླད་པའི་རྒྱུ་ཚད་ཡངས་པའི་མི་ཚོས་བསམ་བློ་ལ་གྲོས་འཆམ་འབྱུང་རྒྱུའི་ཉེན་བརྡ་བཏང་འདུག་པ་དང་། ཅལ་འདྲོག་དང་འུར་སྒྲོག་གི་ཚད་རིམ་གོ་ཐིག་མན་གྱི་གྲོང་ཆུང་ལྔ་ལ་སླེབས་པས་བོད་ཁུལ་ཡོངས་ནས་ཉེན་ཁ་ཆེ་ཤོས་སུ་འདུག། དགོན་སྡེ་མང་ཤོས་སུ་ནང་དོན་རིག་པའི་སྐྲུན་མང་བ་དང་། རིག་གཞུང་དང་བསམ་བློའི་བགྲོ་གླེང་གི་ཁང་ཟ་མ་ཟིན་མེད་འབབ་རྒྱུ་ཡིན་ཡང་། མང་ཚོགས་ཀྱི་ཁྲོད་ལ་ཆོས་ཀྱི་ཤེས་ཚད་དེ་ད་དུང་གོ་ཐིག་མན་གྱི་གྲོང་ཆུང་གསུམ་གྱི་ཡན་ལ་སླེབས་མེད་པ་རེད། མ་ཟད་དེ་རིང་ནས་སང་ཉིན་བར་ད་རུང་གྲུབ་མཐའི་ཕྱོགས་རིས་ཀྱི་ནུབ་རླུང་མང་ཙམ་གཡུག་རྒྱུ་ཡིན་པས་སྐྱ་སེར་ཡོངས་ཀྱིས་ཆོས་སྤོང་གི་ཆམ་པ་ཕོག་རྒྱུ་ཡིད་གཟབ་གནང་དགོས། དེའི་ནང་ནས་ཟི་ལིང་དང་ན་གོར་མོ། དཔའ་རིས། དཔའ་ལུང་སོགས་ཀྱི་གཡས་གཡོན་དུ། ཡུལ་མི་བརྒྱ་ཆ་30་ནས་60་བར་རང་ངོ་མི་ཤེས་པའི་འགོས་ནད་ཅིག་ཐེབས་ཏེ་ཉེན་ཁའི་གནས་སུ་ལངས་འདུག་པ་དང་། ཁམས་ཡུལ་ཤུལ་གྱི་ལས་བྱེད་མི་སྣའི་ཁྲོད་ནས་ཀྱང་མང་པོ་ཞིག་ལ་ནད་འདི་ཐེབས་ཏེ་ད་ལྟ་ཟི་ལིང་དུ་གནས་སྤོས་ཡོད་པ་དང་། གཞན་ཡང་རྔ་བ་དང་དཀར་མཛེས་མངའ་ཁུལ་གྱི་ལས་བྱེད་མང་བ་ཟིག་ལ་ཡང་ནད་འདི་ཐེབས་པ་མ་ཚད། བོད་ཁུལ་གྱི་མཐའ་མཚམས་ཡོངས་སུ་ནད་འདི་འགོས་ཁྱབ་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་འདུག་པས། ཚང་མས་ཕ་སྐད་གཙང་མ་ཟེར་བའི་འགོག་སྨན་དེ་དང་འོ་ཞའི་དྭངས་མ་ཟེར་བའི་སྨན་དེ་རྒྱག་སྟེ་མང་པོ་འཐུང་དགོས་ཟེར། ཁ་སང་དགོང་མོ་ནས་ད་ལྟའི་བར་ཀན་ལྷོ་དང་རྨ་ལྷོ། མཚོ་ལྷོ། མགོ་ལོག། རྔ་བ་བཅས་སུ་མི་རིགས་རིག་གནས་སྤྱི་དང་ལྷག་པར་དུ་རྩོམ་རིག་གི་ཉི་མ་ཤར་ཞིང་། རིགས་ཞེན་དང་ལ་རྒྱའི་དྲོད་ཚད་དེ་གོ་ཐིག་མན་གྱི་གྲོང་ཆུང་གསུམ་ནས་གོ་ཐིག་མན་གྱི་གྲོང་ཆུང་ལྔ་ལ་སླེབས་ནས་བོད་ཁུལ་ཡོངས་ནས་ཆེས་དྲོ་ཤོས་སུ་གྱུར་འདུག། ས་ཁུལ་དེ་དག་གཙོ་བོ་ཡིན་པའི་བོད་ཁུལ་ཡོངས་སུ་དེ་རིང་དང་སང་ཉིན་བར། རིག་གནས་དགག་སྒྲུབ་ཀྱི་དྲག་ཆར་འབབ་སྲིད་ནའང་ཀུན་སློང་གི་ཆར་ལྭ་གཙང་མ་ཞིག་གོན་ཞིང་རྣམ་འགྱུར་གྱི་ཆ་ལུགས་བཟང་པོ་ཞིག་བཟུང་ན་སང་ཉིན་གྱི་ཉི་མ་འདི་ལས་དྲོན་པོ་ཞིག་ཤར་རྒྱུའི་སྔ་ལྟས་ཡིན་པས་སྐྲག་དགོས་མི་འདུག། གསན་མཁན་རྣམ་པ། དེ་རིང་གི་གནམ་གཤིས་གནས་ཚུལ་བཤད་ཚར་སོང་། སང་ཉིན་དགོང་མོ་ང་ཚོ་ཡང་བསྐྱར་མཇལ་ལ། ད་བདེ་མོ་བྱོས།